ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་རང་ཁྱིམ་ནས་གསོ་སྐྱོང་བྱེད་པའི་ཀུན་གླེང་གི་ལས་རིམ་འདི་གི་ནང་དུ། ཐའེ་ཝན་གྱི་ཐའེ་པེ་གྲོང་ཁྱེར་གྱི་སྤྱི་ཁྱབ་དང་། རྒྱ་ནག་གཞུང་ལ་དགའ་ཞེན་བྱེད་པའི་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གི་ཁྲོད་ནས་ཕམ་ཁ་བྱུང་མཁན་ཧན་གོ་ཡུས་ལ་མང་ཚོགས་ཀྱིས་འོས་ཤོག་བླུགས་ཏེ་གོ་གནས་ནས་གནས་དབྱུང་བཏང་བའི་མཚོན་དོན་དང་། ཧོང་ཀོང་གི་བདེ་འཇགས་ཁྲིམས་གཞི་ཡིས་ཐའེ་ཝན་དང་བོད་པ་སོགས་ལ་བློ་འཚབ་ག་འདྲ་ཞིག་བཟོ་བཞིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་བྱ་དེ་གི་སྟེང་དུ་ང་རང་ཚོའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ཟླ་བ་ཚེ་རིང་ལགས། དེ་རིང་ང་ཚོ་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས། བཀྲ་ཤིས་བདེ་ལེགས་ལགས། ད་ཐེངས་ད་ཁོ་རང་འདི་འདྲ་ཅིག་གྲོང་ཁྱེར་སྤྱི་ཁྱབ་དང་ད་གོ་གནས་གཞན་པ་མང་པོ་ཞིག་ནས་གནས་དབྱུང་བཏང་ཐུབ་ཡ་འདི་གིས་ཅིག་ག་རེ་མཚོན་གི་འདུག་ད་ཐའེ་ཝན་མི་མང་དང་ད་དམིགས་བསལ་གྱི་ཅིག་གོ་ཤུང་མི་མང་གི་ཅིག་འདོད་པ་དེ་མ་ཁེངས་ཡ་དེ་གཙོ་བོ་ག་རེ་ཁེངས་གི་ཡོད་མ་རེད། ཁ་ཤས་ཅིག་འདུག་ཁ་ཤས་ཅིག་དེ་ནང་ནས་གཅིག་ཁོ་རང་ག་རེ་རེད་ཟེར་ན། འོས་ཤོག་ནང་ལ་ཐོག་མ་ཞུས་དུས། ཅིག་དེ་ག་རེ་ཟེར་2018ལོ། ཁོ་དེ་ཀའོ་ཤུང་གྲོང་ཁྱེར་འོས་ཤོག་ནང་ཞུས་དུས་ཁོ་ཁས་ལེན་མང་པོ་ཞིག་བྱས་ཡོད་རེད། ག་རེ་ན་ཅིག་ས་སྣུམ་བརྐོ་ཡ་ཡིན་ཟེར་བ་དང་ཅིག་ཅ་ལག་ཚུར་རྒྱ་ནག་ལ་བཙོང་ཡ་ཡིན། དེ་ནས་མི་ཆང་ཆང་མི་ནང་ཅ་ལག་མར་འགྲོ་མི་ཡར་ཡོང་ཟེར། ད་ག་རེ་ཟེར་ཀའོ་ཤུང་ཅ་ལག་དེ་ཚོ་འཛམ་ཕྱི་རྒྱལ་ལ་བཙོང་ཐུབ་ཡ། ཚུར་ལོག་མི་དེ་ཚོ་ཀའོ་ཤུང་ཆང་ཆང་ཡོང་དང་དེ་འདྲ་ཅན་ཚོང་ཞུ་བྱས་ནས་ཀའོ་ཤུང་མི་རྒྱུ་ཆེན་པོ་བསགས་ཡིན་ཟེར་བ། དེ་ནང་བཞིན་དེ་ནས་ཁོ་ད་ཁས་ལེན་མང་པོ་ཞུ་བྱས་ཡོད་རེད། ད་དེ་འདྲ་མི་འདྲ། འོན་ཀྱང་ཁས་ལེན་ཚང་མ་བཅད་འགྲོ་ཡོད་མ་རེད། གཅིག་གཉིས་པ་དེ་ནི་ག་རེ་རེད་ཟེར་ན་ཁོ་འོས་ཤོག་དེ་ཀའོ་ཤུང་གྲོང་ཁྱེར་གྱི་འོས་ཤོག་དེ་ཐོབ་པ་དེ་ག་རེ་རེད་ཟེར་ན། ཀའོ་ཤུང་གྲོང་ཁྱེར་དེ་དེ་སྔ་ནས་ལོ་20ལྷག་ཅིག་ལ་གྲོང་ཁྱེར་སྤྱི་ཁྱབ་ཆ་ཚང་དེ་དམངས་གཙོ་ཡར་ཐོན་ཚོགས་པ་རེད། ད་རེས་ཁོ་ཐེངས་དང་པོ་གོ་མིན་ཏང་གི་ཚབ་བྱས་ནས་ཁོ་ཐོབ་པ་རེད། ཐོབ་པ་ཡིན་དུས་ད་དེ་ཁོ་གོ་མིན་ཏང་རྒྱལ་ཁ་ཆེན་པོ་ཅིག་རེད་བ། འོན་ཀྱང་ཁོ་རང་ཐོབ་ནས་ཞེ་པོ་ཅིག་འོས་རིམ་ཆེན་པོ་ཅིག་ལངས་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་པ་རྣམ་པ་ཤོར་འོང་དུས། ཁོ་རང་དེ་ཚོ་ཀླད་པ་ཚ་བོ་ཆགས་ནས་དེ་ནས་དེ་ཅི་ག་རེ་ཟེར་ཟླ་བ་གསུམ་རྗེས་སུ་དེ་ཐའེ་ཝན་གྱི་སྲིད་འཛིན་འོས་ཤོག་ནང་ལ་ཞུགས་པ་རེད། ཐའེ་ཝན་ནང་སྲིད་འཛིན་འོས་ཤོག་ནང་ཞུགས་ཡ་དང་སྔོན་མ་དེ་ཀའོ་ཤུང་གྲོང་ཁྱེར་སྤྱི་ཁྱབ་འདོན་དུས་དེ་བར་ལ་དེ་ནས་ཧོང་ཀོང་གནས་ཚུལ་དང་དེ་ཚོ་མང་པོ་ཞིག་བྱུང་བ་ཡིན་ཙང་། གནས་ཚུལ་མང་པོ་ཞིག་ད་ཆབ་སྲིད་དང་དེ་ཚོ་བྱུང་བ་ཡིན་ཙང་རྒྱབ་སྐྱོར་རྦད་དེ་ཞེ་པོ་ཅིག་བརླགས་ནས། དེ་ནས་ཀའོ་ཤུང་མི་སྔོན་མ་ནས་དམངས་གཙོ་ཡར་ཐོན་ཚོགས་པ་དེ་མིན་ཅིན་ཏང་ལ་རྒྱབ་སྐྱོར་བྱས་དེ་གི་དུས་ཚོད་ཁོ་ལ་འོས་ཤོག་གཡུག་པ་དེ་གི་ངས་ཁྱོད་རང་ལ་འོས་ཤོག་གཡུག་པ་རེད། ཁྱོད་རང་ང་ཚོ་གཡུག་ནས་འོང་སྲིད་འཛིན་ནང་ལ་ཞུགས་གི་འདུག་ཟེར་ཏེ་དེ་མ་དགའ་བ། ད་དེ་རྗེས་འདི་ནི་ཁོ་རང་དེ་རྒྱ་ནག་དང་དུས་ཚོད་ཐོག་འབྲེལ་བ་ཆགས་དུས་ཡང་ཁོ་རང་དཔེ་ད་ཧ་ལས་པ་གི་ག་རེ་ཟེར་དཔང་པོ་བྱས་ནས་དེ་རྒྱ་ནག་ལ་སྐྱོན་བརྗོད་མ་བྱས་པ་དང་རྒྱ་ནག་དཔོན་རིགས་ཐུག་ཡ་ད་དུས་ཚོད་བྱས་ནས་ཐའེ་ཝན་ནང་ལ་ད་ལྟ། རྒྱལ་ཁབ་ཅིག་དང་ལམ་ལུགས་གཉིས་ལ་ངོ་རྒོལ་དང་རྒྱ་ནག་གཞུང་ལ་མ་དགའ་བ་དེ་གི་ཁོར་ཡུག་དེའི་ནང་ནས་ཁོ་རང་དེ་རྒྱ་ནག་ལ་ཞེ་པོ་ཅིག་ཉེ་བོ་བྱས་ཏེ་དེ་ཚོ་རྐྱེན་ཚང་མ་བསྡོམས་ནས་ད་རེས་གནས་ཚུལ་དེ་བྱུང་བསྡད་པ་འདྲ་བོ་འདྲ་ཞིག་ད་བསྡོམས་པས་བྱས་ན་དེ་འདྲ་ངོས་འཛིན་བྱས་འདུག་ལགས་སོ། ད་ད་ཐེངས་ཧན་གོ་ཡུས་ཁོ་རང་ད་རུང་ད་ཁྱེད་གོང་དུ་གསུངས་ཡ་གི་རྒྱུ་མཚན་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ད་རུང་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན་ཁོ་རང་ན་ནིང་གི་ཟླ་བ་གསུམ་པ་ནང་ལ་ད་ཅིག་ཧོང་ཀོང་དང་ཨོ་མིན་དང་ཧྲིན་ཀྲིན་ལ་སོགས་པ་ད་རྒྱ་ནག་གི་ས་ཆ་མང་པོ་ཞིག་ལ་ཕྱིན་ནས་ས་གནས་ཀྱི་འགོ་ཁྲིད་མང་པོ་ཞིག་ལ་མཇལ་འཕྲད་གནང་ཡ་དང་ཡང་རྒྱ་ནག་གཞུང་གི་འགོ་ཁྲིད་མང་པོ་ཞིག་དང་ཅིག་འབྲེལ་བ་ཐག་ཉེ་བོ་ཡོད་པ། དམིགས་བསལ་གྱི་ཅིག་ཧོང་ཀོང་དང་ཨོ་མིན་གྱི་ནང་དུ་ཡོད་པའི་ད་རྒྱ་ནག་ཀྲུང་དབྱང་གཞུང་གི་བསྐོ་གཞག་བྱས་ནོ་གི་དཔོན་པོ་ད་དེ་ཚོ་ཚང་མ་ཅིག་གྲོགས་པོ་ཡིན་པ་གི་རྣམ་པ་ཞིག་བསྟན་ཡ་རེད། དེ་འདྲ་བྱེད་དགོས་རེད། དེ་ག་འདྲ་ཡིན་ན། སྤྱིར་བཏང་ཁོ་རང་དེ་རྒྱ་ནག་ལ་ཐག་ཉེ་བོ་ཅིག་ཡིན་ས་རེད། ཁོ་རང་ག་རེ་ཟེར་ན་སྤྱིར་བཏང་དེ་ག་རེ་ཟེར་རང་འཇམ་པ་དེ་པ་སི་ཡ་དེ་རྒྱ་ནག་དེ་པེ་ཅིང་མཐོ་སློབ་ནས་སྐྱེས་འདུག་ཨ། ནམ་རྒྱུན་ནས་རྒྱ་ནག་ལ་འབྲེལ་བ་ཡག་པོ་ཡོད་ལེ་ཡིན་ས་རེད། སྤྱིར་བཏང་ཁོ་རང་ལངས་ཕྱོགས་དེ་ག་རེ་ཟེར་ང་ཚོ་དེ་རྒྱ་མི་རིགས་རྒྱལ་ཁབ་གཅིག་དགོས་ཟེར་ཡ་ཞུ་བ། ཐའེ་ཝན་རང་བཙན་ལ་ངོ་རྒོལ་བྱེད་མཁན་དེ་འདྲ་ལྟ་གྲུབ་རེད་ཟེར། དེ་ནི་ད་རེས་དུས་ཚོད་ཐོག་ནས་བྱས་པ་ཡིན་ན། ཁོ་འོས་ཤོག་གཡུག་དུས་ད་ཁོ་དེ་ས་གནས་དེ་ཀའོ་ཤུང་གྲོང་ཁྱེར་འོས་ཤོག་གཡུག་པ་རེད། འོན་ཀྱང་ཀའོ་ཤུང་གྲོང་ཁྱེར་འོས་ཤོག་ཐོབ་ཚར་དུས་ཁོ་དེ་ནི་རྒྱ་ནག་ལ་འགྲོ། ཧོང་ཀོང་ལ་འགྲོ། ཧོང་ཀོང་ནས་གཙོ་ཆེ་ཤོས་ཀྱི་ག་རེ་ཟེར་ན། རྒྱ་ནག་གཞུང་གིས་ཧོང་ཀོང་ལ་ཡོད་པའི་སྐུ་ཚབ་ཡིན་ནོ་དེ་རྒྱ་སྐད་ཀྱི་ཀྲུང་ནན་པན་ཟེར་རེད། ད་ག་རེ་ཟེར་ན་རྒྱ་ནག་གཞུང་གི་དང་བླངས་ལ་ཡོད་པ་གི་དེ་མཉམ་འབྲེལ་གྱི་ལས་ཁུངས་ཟེར་ཡ་ཅིག་ཡོད་ར། ད་དང་བླངས་ལ་འགྲོ་བ་ཡིན་ན། རྒྱ་ནག་གཞུང་དེ་ངོས་ལེན་བྱེད་བདེ་བ། རྒྱ་ནག་གཞུང་ངོས་ལེན་བྱས་མ་ཟད་ད་དེ་ཐའེ་ཝན་མི་གིས་ཤེས་པ་ཡིན་ན་ནི་ཁོ་ཅིག་རྒྱ་ནག་ལ་ཞེ་པོ་ཅིག་ཆགས་ཚར་བསྡད་པ་འདྲ་བོ་ཅིག་ངོས་འཛིན་བྱས་བསྡད་ཀྱི་འདུག་འོན་ཀྱང་ཁོ་རང་དེ་ནང་ལ་ཐེ་ཚོམ་མེད་པ་གང་ནས་འགྲོ། འཆམ་པོ་ཞེ་པོ་ཡིན་མདོག་མདོག་དེ་འདྲ་བྱས་དེ་ཚོ་བྱས་ཏེ་དེ་ཚོ་ཚང་མ་དེ་གི་མི་མང་ཞེ་པོ་ཕུག་བཞག་ལྷག་པར་དུ་དེ་ནས་ཁོ་དེ་བར་ལ་དེ་དཀའ་ངལ་ག་རེ་བྱུང་བ་རེད་ཟེར། ཕལ་ཆེར་ཟླ་བ་དང་པོ་ཚེས་2རེད། རྩིས་རེད། 2རེད། ཞི་ཅིན་ཕིང་གིས་ག་རེ་རེད་ཟེར་ན་དེ་སྔོན་མ་གོ་མིན་ཏང་གི་ཁོ་ཚོ་ལངས་ཕྱོགས་དེ་ག་རེ་ཡིན་ཟེར་ན། 92ལོ་གི་སྤྱི་མོས་ཟེར་ཡ། རྒྱ་ནག་གིས་འགྲེལ་བཤད་སོ་སོ་བརྒྱབ་ཟེར་ཡ་དེ་རེད་བ། འོན་ཀྱང་དེ་རྒྱ་ནག་གིས་འགྲེལ་བཤད་སོ་སོ་བརྒྱབ་ཟེར་ཡ་དེ་ ཞི་ཅིན་ཕིང་གིས་རྩིས་མེད་བཏང་ནས་ཞི་ཅིན་ཕིང་ག་རེ་ལབ་རེད་ཟེར་ན། 92ལོ་གི་སྤྱི་མོས་དེ་དོན་རྡོག་རྡོག་བབས་པ་ཡིན་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་རེད་ཟེར་ནས་ཟླ་བ་དང་པོ་ཚེས་1་2་གཅིག་ལབ་པ་རེད། དེ་ལབ་ཚར་དུས་ཁོ་རང་དེ་ཅི་སྟེ་ཧོང་ཀོང་ལ་སོང་རྒྱ་ནག་ལ་ཐུག་པ་རེད། དེ་85་དེ་རྒྱ་ནག་ལ་རྒྱ་ནག་མ་རེད་ཧོང་ཀོང་ནང་ལ་དེ་ཟླ་བ་ཕལ་ཆེར་གསུམ་པ་བཞི་པ་དེ་ལ་དེ་ནས་སྐད་མང་པོ་རྒྱག་ཡ་དང་ཐ་ན་ཕར་མི་ས་ཡ་གཅིག་ཚར་གཅིག་སོང་དོ་ལ་སོང་ནས་སྐད་རྒྱག་དེ་ཚོ་བྱས་དུས་གསར་འགོད་པ་ཁོ་ལ་སྐད་ཆ་དྲིས་དུས་ཁོ་ག་རེ་ལབ་པ་རེད་ཟེར་ང་ཤེས་མ་སོང་། ག་རེ་བྱུང་སོང་ངས་མགོ་ཚོས་མ་སོང་ཟེར་འདྲ་བྱས། དེ་ལ་ཅིག་རྒྱབ་སྐྱོར། ཧོང་ཀོང་མི་མང་ལ་རྒྱབ་སྐྱོར་དང་རྒྱ་ནག་ལ་སྐྱོན་བརྗོད་དེ་འདྲ་བྱེད་འདོད་མེད་པ་གསལ་བོ་ཆགས། དེ་ཚོ་ཚང་མ་དེ་གི་ཁོ་རང་ལ་རྦད་དེ་ཧ་ལས་པ་གི་མི་མང་ལ་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་ནས། རྒྱ་ནག་ལ་ཐག་ཉེ་བོ་ཡིན་པ་དེ་འདྲ་ཅིག་དེ་ནས་འོས་ཤོག་གཡུག་དེ་ཚོ་སྲིད་འཛིན་འོས་ཤོག་གཡུག་ཚར་དུས་ཐའེ་ཝན་དང་རྒྱ་ནག་གཉིས་ཞེ་པོ་ཅིག་ཐག་རིང་རུ་ཞེ་པོ་ཆགས་སོང་དུས་དེ་ནས་སྔོན་མ་རྒྱ་ནག་མི་ཁག་ཅིག་ཐའེ་ཝན་ལ་ཡོང་མཁན་དེ་ཚོ་ཡོང་ཡ་མེད་པ་ཆགས། རྒྱ་ནག་དེ་ཁ་ཤས་ཅིག་ཉ་དང་དེ་ཚོ་ཅིག་ག་རེ་ཅ་ལག་དེ་ཚོ་ཕར་བཙོང་ས་དེ་བཙོང་ས་མེད་པ་ཆགས། དེ་བཞིན་ཁོ་རང་གི་དེ་ཁས་ལེན་ཚང་མ་དེ་དག་བྱེད་མ་འགྲོ་བ་དང་། རྒྱ་ནག་ལ་ཐག་ཉེ་བོ་དང་རང་དབང་དམངས་གཙོར་རྒྱབ་སྐྱོར་མེད་པ། ད་དེ་ཚོ་ཚང་མ་ཅིག་མཚོན་རྟགས་འདྲ་བོ་ཆགས་ནས་དེ་ནས་ཁོ་དཀའ་ངལ་ཆེན་པོ་དེ་འཕྲད་ཡག་གི་གཞི་རྩ་དེ་འདྲ་ཆགས་བསྡད་པ་འདྲ་བོ་མཐོང་གི། ད་སྐུ་ངོ་དོན་གཅོད་ཀྱིས་གསུངས་སོང་92ལོ་གི་སྤྱི་མོས་ལབ་ཡ་ད། ད་ཐེངས་ཅིག་ཧན་གོ་ཡུས་དང་ད་ཐེངས་ད་ཐའེ་ཝན་གྱི་སྲིད་འཛིན་ཚའེ་ཝེན་གཉིས་ཀྱི་ཅིག་ཁྱད་པར་གྱི་སྒང་ནས་བརྗོད་ན། ད་92ལོའི་སྤྱི་མོས་དེ་ཁས་ལེན་མ་ལེན་དེ་ཡང་གཙོ་བོ་ཅིག་ཆགས་ཀྱི་འདུག་ཁོ་རང་གཉིས་ཀྱི་ད་ལྟ་གྲུབ་ཀྱི་ཐད་ནས་མ་འདྲ་ས་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ཧན་གོ་ཡུས་དེ་ང་ཚོ་རྒྱ་ནག་གཅིག་ཡིན་ཟེར་ཡ་དེ་ལྟ་བ། ཁོ་དེ་རྒྱ་མི་རིགས་ཀྱི་ལྟ་བ་ཅིག་བྱས་ནས་གོ་མིན་ཏང་ཡིན་ན་འདྲ། གུང་ཁྲན་ཏང་ཡིན་ན་འདྲ། ཐའེ་ཝན་ཡིན་ན་འདྲ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚང་མ་རྒྱ་ནག་གཅིག་པ་རེད། ང་ཚོ་རྒྱལ་ཁབ་གཅིག་རེད། འོན་ཀྱང་ད་ལྟ་ལོ་རྒྱུས་ཀྱི་རྐྱེན་གཅིག་གིས་ང་ཚོ་གཞུང་གཉིས་འདྲ་བོ་ཆགས་བསྡད་པ་རེད། རྒྱལ་ཁབ་གཅིག་དང་གཞུང་གཉིས་ཆགས་བསྡད་པ་འདྲ་བོ་རེད། མ་འོངས་པ་གཅིག་གྱུར་དགོས་རེད་ཟེར་ཡ་ད་ཁོ་རང་དེ་རྒྱ་ནག་གི་ཞེན་ཁོག་དང་རྒྱ་ནག་མི་རིགས་རིང་ལུགས་ཀྱི་ཞེན་ཁོག་དེ་བསྡད་བསྡད་པ་འདྲ་བོ་ཆགས་བསྡད་འདུག་དེ་ཡོད་བསྡད་པ་དེ་གསལ་བོ་འདྲ་ཆགས། ཁོ་མངོན་གསལ་དོད་པོ་འདྲ་བོ་ཆགས། དེ་ནི་ཚའེ་ཡིན་ཝེན་དེ་ག་རེ་རེད་ཟེར་ན། ང་ཚོ་དེ་རྒྱ་ནག་དང་ང་ཚོ་མི་རིགས་གཅིག་རེད་ཟེར་བསྡད་པ་དེ་ཁོ་ཚང་མ་དེ་གཅིག་པ་མ་རེད། ཐའེ་ཝན་མི་མང་པོ་ཅིག་རིགས་གཞན་པ་དང་འདྲེས་བསྡད་པ་དེ་འདྲ་ཅིག་རེད། རྒྱ་ནག་དང་འདྲེས་བསྡད་ཡོད་རེད། འོན་ཀྱང་དེ་གི་རྐྱེན་གཅིག་གིས་ཐའེ་ཝན་དེ་ཡིན་གཅིག་མིན་གཅིག་རྒྱ་ནག་དང་གཅིག་གྱུར་བྱེད་དགོས་ཡ་ཡོད་མ་རེད། ཐའེ་ཝན་དེ་མ་འོངས་པ་ག་རེ་བྱེད་དགོས་ཟེར་ཡ་དེ་ཐའེ་ཝན་མི་མང་ཐག་བཅད་དགོས་རེད་ཟེར་ནས། ད་རྡོག་རྡོག་ཁོ་འགྲེལ་བཤད་ཚའེ་ཡིན་ཝེན་འགྲེལ་བཤད་མང་པོ་སྐོར་ར་རྒྱག་ནས་མང་པོ་མང་པོ་རྒྱག་བསྡད་ཡོད་རེད། འོན་ཀྱང་རྒྱ་ནག་བལྟས་པ་ཡིན་ན་འདྲ། ཐའེ་ཝན་མི་མང་བལྟས་པ་ཡིན་ན་འདྲ། ཐའེ་ཝན་གྱི་ཅིག་ག་རེ་ཟེར་ཅིག་གསར་འགོད་པ་ཡིན་ན་འདྲ། དེ་ཚོ་ཅིག་ཉམས་ཞིབ་བྱེད་མཁན་བལྟས་པ་ཡིན་ན་ཐའེ་ཝན་ཚའེ་ཡིན་ཝེན་གྱི་འགྲོ་ཕྱོགས་དེ་ཁོ་དེ་རང་བཙན་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་པ། ཐའེ་ཝན་རིམ་པས་རིམ་པས་རང་བཙན་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་པ་ཅིག་མཚོན་བསྡད་ཡོད་པ། ཁོ་རང་དེ་འགྲོ་ཕྱོགས་དེ་རྒྱ་ནག་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པ། མཚོན་བསྡད་ཡོད་པ་དེ་ཐོག་ནས་རེད། ད་འོན་ཀྱང་དེ་ཐོག་ནས་ད་ལྟ་གི་གནས་སྟངས་འོ་ཁོ་རང་གཉིས་གཅིག་མཚུངས་ཡོད་པ་ག་རེ་རེད་ཟེར་ན། ད་ལྟ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་གི་འབྲེལ་བ་དང་གནས་སྟངས་དེ་མུ་མཐུད་བྱེད་ཡ་དང་འགྱུར་བ་གཏང་གི་མིན་ཟེར་གི་རེད། འགྱུར་བ་གཏང་གི་མིན་ཟེར་གི་ལ་ཡང་ཁོ་དེ་ཤུགས་འགྱུར་ཡ་འདྲ་དེ་འོ་གཅིག་རྒྱ་ནག་ལ་ཕར་ཐག་ཉེ་རུ་འགྲོ་དགོས་ཟེར་ཡ། གཅིག་རྒྱ་ནག་ལ་ཐག་རིང་རུ་འགྲོ་དགོས་ཟེར་ཡ་དེ་འདྲའི་ཐོག་ནས་མཐའ་གཅིག་ཏུ་འགལ་བ་འདྲ་བོ་ཅིག་དེ་འདྲ་བྱས་ནས་ཞུ་རྩོད་གི་ཡོད་མ་རེད། འོན་ཀྱང་ལམ་ཁ་འགྲོ་ས་དེ་ཁ་ཁ་སོ་སོ་ཡིན་པ་དེ་དཔེ་གསལ་བོ་ཞིག་ཆགས་བསྡད་ཡོད་རེད། རྒྱ་ནག་ད་ག་རང་ལྟ་གི་ཡོད་རེད། ཐའེ་ཝན་མི་མང་ད་ག་རང་ལྟ་གི་འདུག་འོས་ཤོག་གཡུག་མཁན་ད་ག་རང་གཞི་བཞག་ནས་འོས་ཤོག་གཡུག་གི་འདུག་ད་ད་ཐེངས་གི་ཅིག་གོ་ཤུང་མི་མང་ཡིན་ན་འདྲ་གི། ཐའེ་ཝན་མི་མང་ཡིན་ན་འདྲ་གི། ད་ད་ཐེངས་ཁོ་རང་གནས་དབྱུང་བཏང་བ་འདི་གི་མཚོན་ཡ་གཙོ་བོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན་ཅིག་མང་ཚོགས་ལ་མི་སུ་དང་སུ་ཡིན་ན་ར་ཅིག་རྒྱལ་ཁབ་ཀྱི་བདག་དབང་དེ་ཕར་སྤྲད་ཡ་གི་དབང་ཆ་ཡོད་རེད། ཡང་དེ་བཞིན་དུ་ཕར་སྤྲད་ཟིན་པའི་དབང་ཆ་དེ་ཕྱིར་ཕྱིར་བསྡུ་བྱ་ཡ་གི་དབང་ཆ་ཡོད་པ་དེ་མཚོན་གི་ཡོད་རེད་ཟེར་དུ་བརྗོད་གི་འདུག་ད་འདི་གི་ནང་གི་ཡང་གཙོ་བོ་དེ་ཐའེ་ཝན་མི་མང་སྤྱི་ནས་ཅིག་ད་རྒྱ་ནག་ད་པེ་ཅིང་གི་གཞུང་དེ་ལ་ད་ཧ་ཅང་མ་དགའ་ཡ་བ་གི་རྣམ་འགྱུར་དེ་མཚོན་གི་ཡོད་ན། ཡང་དེ་བཞིན་དུ་ཡང་ཅིག་ཧོང་ཀོང་ལ་བདེ་འཇགས་ཀྱི་ཁྲིམས་གཞི་གསར་བ་ཞིག་ལག་བསྟར་བྱེད་གི་ཡོད་ཙང་ཡང་དེ་ལ་ཡང་ཅིག་སེམས་ཁྲལ་དང་དོ་སྣང་ཆེན་པོ་ཞིག་ཡོང་གི་ཡོད་གི་རྟགས་མཚན་ཅིག་མངོན་གི་ཡོད་ན་མེད་ན། ཧོང་ཀོང་དེ་གི་ཤུགས་རྐྱེན་དེ་ད་ཐའེ་ཝན་ནང་ལ་ཧ་ལས་པ་ཤུགས་ཆེན་པོ་སླེབས་བསྡད་ཡོད་གསལ་བོ་ཆགས་བསྡད་ཡོད་རེད། དཔེ་འདྲ་བཞག་ན་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་ཞི་ཅིན་ཕིང་གི་མ་འོངས་པ་དེ་92ལོའི་སྤྱི་མོས་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ཟེར་ཡོད་རེད། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཟེར་དུས་ད་ཐའེ་ཝན་མི་གི་ཨ་ལས་མ་འོངས་པ་ང་ཚོ་རྒྱ་ནག་དང་ཐག་ཉེ་བོ་བྱས་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་སྒང་འགྲོ་ཡ་རེད་ཤག་ཟེར་དེ་ཚོར་བ་ཤུགས་ཆེན་པོ་སླེབས་ཡོད་རེད། སླེབས་ཚར་ནས་ཟླ་བ་གསུམ་པ་ནང་ལ་ཧོང་ཀོང་ནང་སྐད་ཅིག་ངོ་རྒོལ་ཞེ་པོ་ཅིག་བྱུང་བ་དང་། དེ་ནས་དེ་ཧོང་ཀོང་གི་པུ་ལི་སི་དེ་ནས་ཐ་ན་རྒྱ་མིའི་པུ་ལི་སི་སླེབས་ཡོད་རེད་ཟེར་གང་ལྟར་བོད་བུ་མོ་མང་པོ་ཅིག་བཟུང་རྡུང་དེ་ཚོ་བྱས་དེ་ཡ་དེ་ཚོ་དེ་ད་ཐའེ་ཝན་གྱི་གསར་འགྱུར་ནང་ལ་དེ་ཕལ་ཆེར་ཟླ་བ་གཅིག་ཚར་ཉི་མ་རྟག་པར་དེ་ག་རང་ཡང་སེ་ཡང་སེ་བསྟན་ནས་དེ་ག་རེ་སྤྲད་ཡོད་རེད་ཟེར་ན། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ག་རེ་རེད་ཟེར་འགྲེལ་བཤད་རྒྱག་མ་དགོས་པ། ཞི་ཅིན་ཕིང་གིས་མ་འོངས་པ་ཐའེ་ཝན་གྱི་ལམ་ཁ་དེ་རྒྱལ་ཁབ་གཅིག་ལམ་ལུགས་གཉིས་རེད། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ག་རེ་རེད་ཟེར་དུས་ཧོང་ཀོང་དེ་ལ་དཔེ་གསལ་བོ་གསལ་རྐྱང་མི་མང་མདུན་བསྟན་ཡོང་བ་རེད། དེ་བསྟན་པ་ཡིན་ཙང་། དེ་ནི་ཐའེ་ཝན་མི་དེ་འདྲའི་ཟིག་ཡིན་ན་རྩ་བ་ཉིད་ཁས་ལེན་ཐུབ་ས་མ་རེད་བསམ་ས་ཚོར་བ་དེ་ཧ་ལས་པ་ཤུགས་ཆེན་པོ། གལ་སྲིད་ཧོང་ཀོང་གནས་ཚུལ་མ་བྱུང་ན་འོ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་ག་རེ་རེད། དེ་ཁས་ག་རེ་རེད། གྱོང་ག་རེ་རེད་ཟེར་ན་མཁས་པ་དང་དེ་ཚོ་ཕར་ཚུར་བགྲོ་གླེང་བྱེད་ཡ་དང་དྲིལ་བསྒྲགས་བྱེད་ཡ་ལམ་ཁ་མང་པོ་ཡོད་རེད། འོན་ཀྱང་ཧོང་ཀོང་གནས་ཚུལ་དེ་བྱུང་ནས་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་དཔེ་ད་ལྟད་མོ་བསྟན་ནས་དཔེ་ད་དེ་ག་རེ་རེད། དེ་གློག་བརྙན་འཁྲབ་བསྡད་པ་ནང་བཞིན་གྱི་མི་མང་ལ་བསྟན་ཡོང་དུས་ད་དེ་འགྲེལ་བཤད་རྒྱག་ས་མེད་པ་ཆགས་ཚར། ད་དེ་ག་རང་རེད་ཟེར་ནས། དེ་གི་རྐྱེན་གཅིག་གིས་ད་ནི་རྒྱ་ནག་ལ་དཔེ་ད་ཧ་ལས་པ་གི་ཞེན་པ་ལོག་བསྡད་ཡ་དེ་ཚོ་ཆགས། དེ་ཆགས་ཀྱི་རྐྱེན་གཅིག་གིས་ད་ནི་ཚའེ་ཡིན་ཝེན་ཕལ་ཆེར་ཁོ་རང་ལས་ཕལ་ཆེར་ས་ཡ་གཉིས་གསུམ་ཅིག་འོས་ཤོག་མང་ནས་ཧན་གོ་ཡུ་ཤོར་བ་རེད། དེ་ཤོར་ཡ་དེ་ཚང་མ་ཆབ་སྲིད་ཞིབ་འཇུག་བྱེད་མཁན་ཡིན་ན་འདྲ་དེ་ཚོ་ཚང་མ་ག་རེ་བཤད་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་ཚོགས་པ་དང་ཧོང་ཀོང་གནས་ཚུལ་དེ་ཚའེ་ཡིན་ཝེན་ལ་རྒྱབ་སྐྱོར་བྱེད་ཟེར་ཡ། ཕལ་ཆེར་ས་ཡ་གཉིས་དང་འབུམ་ལྔ་དྲུག་འབུམ་དྲུག་ཙམ་ཅིག་ཁོ་ཤོར་ཡོད། ཨོ་དེ་འདྲ་བྱས་ནས་དེ་འདྲའི་གོ་མིན་ཏང་ལ་ཕམ་ཁ་ཆེན་པོ་བྱུང་། དེ་ནས་ལྷག་པར་དུ་དམིགས་བསལ་ག་རེ་ཡོད་རེད་ཟེར་ན། 2018་ལོ་གི་འོས་ཤོག་ནང་ལ་ཞུགས་དུས་ཧན་གོ་ཡུ་དང་གོ་མིན་ཏང་ཞུགས་ཡག་པོ་ཐོབ་ཡོད་རེད། དེ་ནང་དཔེ་ད་ཐའེ་ཝན་མང་ཆེ་ཤོས་ཀྱིས་ཁོ་ཚོ་ཐོབ་བསྡད་ཡོད་རེད། དམངས་གཙོ་ཡར་ཐོན་ཚོགས་པ་ཞུགས་ཤོར་རེད། འོན་ཀྱང་ཟླ་བ་ཁ་ཤས་རྗེས་སུ། སྲིད་འཛིན་འོས་ཤོག་བྱུང་དུས་དེ་བར་ལ་དང་ཧོང་ཀོང་གནས་ཚུལ་དེ་བྱུང་བ་རྐྱེན་བྱས་གི། དཔེ་བཞག་ན་ཀའོ་ཞུང་ནང་ལ་གྲོས་ཚོགས་འཐུས་མི་བརྒྱད་དགོས་གི། གྲོས་ཚོགས་འཐུས་མི་བརྒྱད་ཡོད་དུས་སྔོན་མ་ནས་ནི་གོ་མིན་ཏང་ཕལ་ཆེར་གསུམ་བཞི་གསུམ་ཙམ་ཅིག་ཡོད་རེད། འོན་ཀྱང་ད་རེས་གོ་མིན་ཏང་གཅིག་ཐོབ་ཡོད་མ་རེད། ཆ་ཚང་རྒྱལ་ཁ་དེ་ཆ་ཚང་དེ་ནི་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་རེད། དེ་ནང་བཞིན་དེ་མིན་ས་ཆ་ནས་ཚང་མ་དེ་རྦད་དེ་དམངས་གཙོ་ཡར་ཐོན་ཚོགས་པ་ཁོ་ཚོ་གི་རེ་བ། ཕྱེད་ཀ་བརྒལ་ཐུབ་མི་ཐུབ་ཟེར་བསྡད་པ་ལས་རྦད་དེ་བརྒལ་ནས་ད་ནི་ཐེ་བ་མང་པོ་ཞིག་ཐོབ་ནས། དེ་འདྲའི་ཐོག་ནས་ག་རེ་མཚོན་དགོས་ཟེར་ན། ཐའེ་ཝན་ནང་གི་སྲིད་འཛིན་འོས་ཤོག་དང་གྲོས་ཚོགས་འཐུས་མི་འོས་ཤོག་དེ་ཧོང་ཀོང་ཤུགས་རྐྱེན་མང་པོ་ཞིག་ཤུགས་ཆེན་པོ་ཞིག་སླེབས། ཧོང་ཀོང་ཤུགས་རྐྱེན་ཞིག་སླེབས་པ་དེ་ཧན་གོ་ཡུ་སྒང་སླེབས་པ་མ་ཚད། ཧན་གོ་ཡུ་དེ་དེ་ནི་ད་ལྟ་རྒྱ་ནག་ལ་ཐག་ཉེ་བོ་ཡིན་པ། གོ་མིན་ཏང་ནང་ནས་ཡིན་ན་ཁོ་རྒྱ་ནག་ལ་ཐག་ཉེ་བོ་ཡིན་པ་ཡིན་ཙང་དེ་བཞིན་ཁོ་དེ་ནི་སྡུག་ཐུག་ལ་སྡུག་འདྲ་བོ་འདྲ་བྱུང་བ་ད། རྐྱེན་གང་བར་ཆད་འདྲ་བོ་ཁོ་རང་དེ་འདྲ་ཆགས་པ་རེད། ལགས་སོ། ད་ད་ཐེངས་ཀྱི་ད་རུང་འོས་བསྡུ་འདི་གི་ནང་དུ་ཡང་ཅིག་ཐའེ་ཝན་མང་ཚོགས་ཀྱི་ངོས་ནས་ཅིག་གོ་མིན་ཏང་ལ་ཡིད་ཐང་ཆད་ཡ་གི་རྣམ་པ་ཅིག་ད་ཅིག་གོང་དུ་གསུངས་པ་ནང་བཞིན་ཅིག་མཐོང་གི་ཡོད་ཙང་། ད་གོ་མིན་ཏང་གི་ངོས་ནས་ཡང་ཅིག་ལེགས་བཅོས་བཏང་ཡ་གི་ཐབས་ཤེས་འདྲ་བོ་ག་རེ་ག་འདྲ་ཅིག་བཏང་གི་འདུག་གོ་མིན་ཏང་ལ་འདི་ནི་དཀའ་ངལ་ག་རེ་འཕྲད་བསྡད་འདུག་ཟེར་ན། ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཁས་ལེན་བྱེད་ཡ་དེ་ཕར་བཞག་ཐ་ན་ཧན་གོ་ཡུ་ཡིན་ན། སྲིད་འཛིན་འོས་ཤོག་ཞུས་ཏེ་ཐོག་མ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ལ་དགག་པ་བཅས་རྒྱག་གི་ཡོད་མ་རེད། འོན་ཀྱང་མཐའ་མ་འོས་ཤོག་ཡོད་དུས་ཉི་མ་ཁ་ཤས་སྔོན་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཁས་ལེན་བྱེད་ཐུབ་མ་རེད་ཟེར་ཁོ་མཐའ་མ་མཐའ་མ་ལབ་པ་རེད། འོན་ཀྱང་གོ་མིན་ཏང་ད་ལྟ་གི་ཚོགས་གཙོ་ཡིན་ན་འདྲ་དེ་མིན་མང་པོ་ཅིག་གིས་རྒྱལ་ཁབ་གཅིག་ལམ་ལུགས་གཉིས་ལ་ཁས་ལེན་བྱེད་ཐུབ་མ་རེད་ཟེར་སྔོན་མ་ནས་ལབ་བསྡད་པ་ནང་བཞིན། དེ་92ལོ་སྤྱི་མོས་དེ་ཞེ་དྲག་ལབ་ཡ་མེད་པ་ཆགས་ནས། གོ་མིན་ཏང་དཀའ་ངལ་ཅིག་འཕྲད་ཡོད་རེད། ཨང་གཉིས་པ་དེ་ཧན་གོ་ཡུ་དང་ཁོ་རང་གི་ཚོགས་པ་དེ་གི་གོ་མིན་ཏང་ཁ་ལ་རྩ་བ་ཉིད་ནས་ཉན་གི་མི་འདུག་མ་འདྲ་བ་ཅིག་ག་རེ་འདུག་ཟེར་ན་དེ་བཞིན་ད་རེས་ཀྱི་ཧན་གོ་ཡུ་གི་འོས་ཤོག་གཡུག་ཡ་ཐོག་ལ་གོ་མིན་ཏང་ཤུགས་ག་གེ་ཐེབས་ཡོད་མ་རེད། དེ་བཞིན་མ་འོངས་པ་དེ་གི་གོ་མིན་ཏང་སྐྱོན་ག་ཚད་འགྲོ་གི་ཡོད་ཞེ་དྲག་ཚད་ཐུབ་གི་མི་འདུག་དེ་འོན་ཀྱང་གོ་མིན་ཏང་གི་འདས་པའི་ལོ་རྒྱུས་ནང་ལ་རྒྱ་ནག་ལ་ཐག་ཉེ་བོ་ཡིན་པ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་མི་འདུག་དེ་92ལ་སྤྱི་མོས་ཟེར་ནས་རྒྱ་ནག་གཅིག་ཟེར་ཁས་ལེན་བྱས་ཏེ། དེ་ནི་གོ་མིན་ཏང་ཁོ་རང་མིང་ཁོ་རང་རྒྱ་ནག་གི་གོ་མིན་ཏང་ཟེར་ནས་མིང་ཡོད་རེད་བ། ད་དེ་ཚོ་ཚང་མ་བཅིངས་ཏེ་དེ་ཚོ་དེ་ད་གཞོན་ནུ་ནང་ཁས་ལེན་བྱེད་མ་ཐུབ་པ་ཅིག་ཆགས་ཏེ་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་རིང་ང་དེ་གོ་མིན་ཏང་གི་ཁྲིན་སིན་ད་དེ་བློ་སྟོན་པ་ཚོགས་པ་དེ་འདྲ་མི་གཅིག་མཉམ་དུ་ཐུག་པ་ཡིན། ངས་ཁོར་སྐད་ཆ་དྲིས་དུས་ཁོ་རང་ད་ག་རང་བཤད་བསྡད་འདུག་གཅིག་བྱས་དུས་གོ་མིན་ཏང་དེ་ཀའོ་ཞུང་གྲོང་ཁྱེར་སྤྱི་ཁྱབ་ཤོར་བ་རེད། ཕམ་ཁ་རེད། ཕྱོགས་གཅིག་ནི་གོ་མིན་ཏང་གོ་སྐབས་རེད། གོ་མིན་ཏང་ག་རེ་མཚོན་དགོས་རེད་ཟེར་ན། རྒྱ་ནག་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ང་ཚོ་ཁས་ལེན་བྱེད་ཐུབ་ཡོད་མ་རེད། ཁས་ལེན་བྱེད་མ་ཐུབ་པ་ཡིན་ན་རྒྱ་ནག་དང་རྒྱ་ནག་ལ་ཕོག་ཐུག་འགྲོ་ཚར་ཡོད་རེད། རྒྱ་ནག་གཞུང་ལ་ཨང་དང་པོ། སྔོན་མ་ནས་ནི་ཅིག་འཆམ་པོ་བྱེད་ཡ་ཐ་ཅིག་བར་འདུམ་འདྲ་བྱེད། ཟང་ངེ་ཟིང་ངེ་བཟོ་ཡ་དང་ནི་འཆམ་པོ་བཟོ་ཡ་དེ་ལམ་ཁ་དེ་མེད་པ་ཆགས་ཚར་རེད། 92ལ་སྤྱི་མོས་ཟེར་ཡ་དེ་གོ་མིན་ཏང་ད་བཤད་ས་ཕལ་ཆེར་མེད་པ་ཆགས་བསྡད་ཡོད་རེད། ཧན་གོ་ཡུ་དེ་གོ་མིན་ཏང་མིང་དེ་ཁོ་གོ་མིན་ཏང་ཁ་མ་ཉན་པ་བྱས། ཁོ་རང་ག་རེ་འདོད་མོས་ཡིན་བྱེད་བསྡད་པ་དེ་གི་གོ་མིན་ཏང་དཀའ་ངལ་མང་པོ་བཟོ་བསྡད་ཡ་དེ་ད་ད་རིང་འདྲ་མེད་པ་ཆགས་འགྲོ་གི་རེད། དེ་བཞིན་མ་འོངས་པ་གོ་མིན་ཏང་དེ་ཡིན་གཅིག་མིན་གཅིག་ལམ་ཁ་གསར་བ་ཅིག་དང་ཐབས་ལམ་གསར་བ་ཅིག་འགྲོ་དགོས་ཡ་དུས་ཚོད་ཆགས་བསྡད་ཡོད་རེད། མ་འགྲོ་བ་ཡིན་ན་གནས་ཐུབ་ཡོད་མ་རེད། འགྲོ་བ་ཡིན་ན་ད་ལྟ་གོ་སྐབས་རེད་ཟེར་བསྡད་འདུག་དེ་ནང་བཞིན་གྱི་དེ་མི་མང་པོ་ཅིག་དེ་འདྲ་བྱེད་ཀྱི་འདུག་འོན་ཀྱང་གོ་མིན་ཏང་དངོས་གནས་འཇུ་ཐུབ་དང་མི་ཐུབ་དེ་ག་རེ། གོ་མིན་ཏང་གི་ཚོགས་མི་མང་ཆེ་ཅིག་མི་རྒན་པ་དེ་ཚོ་རེད། མི་རྒན་པ་དེ་ཚོ་རྒྱ་ནག་ནས་ཡོང་བ་ཡིན་ཙང་རྒྱ་ནག་ཞེན་ཁོག་ཞུགས་ཡོད་རེད། དེ་གི་ཐོག་ནས་ཐེ་ཚོམ་བྱེད་ཀྱི་འདུག་འོན་ཀྱང་ ཧན་གོ་ཡུ་དེ་ཤོར་བ་དེ་གི་གོ་མིན་ཏང་ལ་གྱོང་ཆེ་ཆུང་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་རང་བྱེད་ཀྱི་མི་འདུག་འོན་ཀྱང་གྱོང་དེ་ཡིན་རོགས། འོན་ཀྱང་གྱོང་ཁོ་ན་མ་གཏོགས་ཁེ་མེད་པ། གོ་སྐབས་མེད་པ་དེ་འདྲ་ཡང་ངོས་འཛིན་བྱེད་ཀྱི་མི་འདུག་ལགས། ལགས་སོ། ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་ཅིག་ཐའེ་ཝན་དང་ཧོང་ཀོང་གཅིག་པུ་གི་དོ་སྣང་བྱེད་དགོས་པ་ཅིག་མ་རེད། ད་ང་རང་ཚོ་བོད་པ་ཚོ་ཡིན་ན་རང་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་པ་དང་། ད་ད་རུང་ཅིག་ཐའེ་ཝན་དང་ཧོང་ཀོང་ནང་ན་སྐད་འབོད་རྒྱག་དུས་ཁ་སང་གི་བོད། དེ་རིང་གི་ཧོང་ཀོང་། སང་ཉིན་གྱི་ཐའེ་ཝན་ལབ་ཡ་ཅིག་འདུག་བ། ད་དེ་ལ་ཡང་ཅིག་དམིགས་བསལ་གྱི་དོ་སྣང་ཅིག་ཡོང་གི་མེད་འགྲོ། ཐའེ་ཝན་ནང་དེ་དོ་སྣང་ཡག་པོ་བྱུང་གི་འདུག་ག་རེ་རེད་ཟེར་ན་སྔོན་མ་ནས་ཡིན་ན། གོ་མིན་ཏང་ཚོགས་གཙོ་ཝུ་ཏུང་དབྱི་གིས་རྒྱ་ནག་དང་ཐའེ་ཝན་གཉིས་བར་ལ་ཞི་བའི་ཆིངས་ཡིག་བཞག་དགོས་རེད་ཟེར་ནས། ཞི་བའི་གྲོས་ཆོད་བཞག་དགོས་རེད། ཞི་བའི་ཆིངས་ཡིག་བཞག་དགོས་རེད་ཟེར་དུས། ཞི་བའི་ཆིངས་ཡིག་བཞག་དགོས་རེད་ཟེར་དུས་ནས། ངོ་རྒོལ་བྱེད་མཁན་ཚང་མ་གིས་བོད་ལ་ལྟ་དང་། བོད་སྔོན་མ་ཞི་བའི་ཆིངས་ཡིག་བཞག་ཡོད་རེད། དོན་ཚན་17བྱས་ནས་རྒྱ་ནག་ལ་ཞི་བའི་ཆིངས་ཡིག་བཞག་ཡོད་རེད། མཐའ་མ་བོད་ག་འདྲ་བྱུང་སོང་། བོད་དེ་རྒྱལ་ཁབ་དེ་ག་རེ་རེད། ཏཱ་ལའི་བླ་མ་དེ་འདྲ་གི་དེ་འཚེ་མེད་ཞི་བ་དང་ཞི་བ་དེ་འདྲ་གི་ཞི་བ་དུལ་བ་དེ་འདྲ་གི་མི་རིགས་ཅིག་ནང་པ་མི་རིགས་ཅིག་རྒྱ་ནག་ལ་ཉེན་ཁ་ཆེ་ཡ་མེད་བཟོ་མ་གཏོགས་ཀྱི་དེ་འདྲ་མི་རིགས་ཉམ་ཆུང་ཅིག་ལ་རྒྱ་མིས་ག་འདྲ་བྱས་སོང་། ཐ་ན་ཁོ་ཚོ་དེ་འདྲ་ནང་པ་གི་རྒྱལ་ཁབ་ཅིག་ནང་པ་གི་མི་རིགས་ཅིག་སྡོད་མ་ཐུབ་པ་བྱས་ནས་ཏཱ་ལའི་བླ་མ་འདྲ་བོ་སྡོད་མ་ཐུབ་པ་བྱས་ནས་ཚུར་ལོག་བཙན་བྱོལ་བ་ལ་ཡོང་དགོས་ཐུག་ཡོད་རེད། ང་ཚོ་དེ་འདྲ་བསྡད་ཐུབ་རེད་བས། བསྡད་མ་ཐུབ་པ་ཡིན་ན་བསྡད་ཐུབ་པ་ཡིན་རུང་བསྡད་བཅུག་རེད་བས། ཨང་དང་པོ། དེ་བཞིན་དེ་བོད་ལྟ་ཤེས་ཀྱི་མེད་བས་ཟེར་བསྡད་ཡ་དང་། དེ་ནང་བཞིན་གྱི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དགོས་རེད་ཟེར་ཏེ་སྐབས་དེ་དང་ཧོང་ཀོང་གནས་ཚུལ་བྱུང་ཡོད་མ་རེད། ཧོང་ཀོང་གནས་ཚུལ་མ་བྱུང་སྔོན་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་བོད་ལ་ལྟ། 1950ལོ་དེ་ཞི་བའི་དོན་ཚན་17བཞག་ནས་59ལོ་བར་ལ། དོན་དམ་པ་ཐོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མངའ་འོག་ནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་འདྲ་བོ་རེད་དེ། བོད་དེ་ལམ་ལྷོང་བྱུང་སོང་ཡ་ཟེར་ནས། དེ་ཚོ་སྐོར་ལ་དྲི་བ་བཏང་ཡ་དང་དེ་ཚོ་སྐོར་ལ་དགག་ཡ་དང་། དཔེར་ན་ང་ཚོ་ད་ལྟ་བོད་པ་དེ་བོད་པའི་དོན་གཅོད་རེད་ཟེར་ནས་ཅིག་ག་རེ་ཟེར་བརྙན་འཕྲིན་དང་དེ་ཚོ་ནང་ལ་སྐད་ཆ་བཤད་ཡ་མང་པོ་ཅིག་གདན་འདྲེན་ཞུས་ནས་འགྲེལ་བཤད་རྒྱག་བཅུག་གི་འདུག་དོ་སྣང་བྱེད་མཁན་མང་པོ་འདུག་ད་ཧོང་ཀོང་གནས་ཚུལ་བྱུང་དུས་ད་ནི་ད་ལྟ་སྐད་ཆ་ག་རེ་བྱུང་འདུག་རེད་ཟེར་ན། ཞི་བའི་གྲོས་མཐུན་བཞག་མི་བཞག་བོད་ལ་ལྟ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཧོང་ཀོང་ལ་ལྟ་ཟེར་ནས། ད་ནི་ཁ་སང་གི་བོད། དེ་རིང་གི་ཧོང་ཀོང་། སང་ཉིན་ཐའེ་ཝན་ཆགས་ཀྱི་རེད། དེ་ཆགས་ཀྱི་མེད་པ་ཡིན་ན་ད་ནི་ང་ཚོ་གི་དེ་རྒྱ་ནག་ལ་དམངས་གཙོ་དང་ཧོང་ཀོང་གི་རང་དབང་རྩོད་ཡ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་གི་དེ་བཟོས་བསྡད་པ་ཡིན་ན་ཕན་གྱི་མ་རེད་ཟེར་དེ། ཐའེ་ཝན་ནང་ལ་བོད་གནས་ཚུལ་དང་འདས་པའི་ལོ་རྒྱུས་དང་དེ་ཚོ་ལ་བསྟུན། ཧོང་ཀོང་ད་ལྟ་གནས་སྟངས་དེ་ཚོ་བསྟུན། ཐའེ་ཝན་མི་མང་ལ་ཞེ་པོ་ཤུགས་རྐྱེན་སྤྲད་ཡ་དང་། དེ་ནས་ཐའེ་ཝན་རང་བཙན་དགོས་ཟེར་ཡ་དེ་གི་ཡང་སེ་ཡང་སེ་དེ་ཚོ་ལུང་འདྲེན་བྱས་དཔེ་བཞག་ནས་མིའི་སེམས་ཐོག་ལ་ཚོར་བ་ཁོ་ཚོ་ལྷག་པར་དུ་སྤྲད་ཐུབ་པ་དེ་འདྲའི་གནས་སྟངས་ཆགས་བསྡད། ད་དྲི་བ་མཐའ་མ་དེ་ཡིན། སྐུ་ངོ་དོན་གཅོད་ལགས། ད་ལྟ་ཐའེ་ཝན་གྱི་ནང་དུ་ད་ག་རེ་གཞུང་འཛིན་གྱི་ལས་ཁུངས་གསར་པ་དང་ད་ཚའེ་ཡིན་ཝེན་གྱི་སྲིད་གཞུང་གསར་པ་ཅིག་ཡོད་ཙང་། ད་སྐུ་ངོ་དོན་གཅོད་ཀྱི་ཅིག་ཕྱག་ལས་གནང་སྟངས་ཀྱི་ཐད་ལ་ཅིག་སྟབས་བདེ་བོ་ཡོང་གི་ཡོད་ན་མེད་ན། ཡང་ཅིག་ད་མ་འོངས་པ་གི་ལོ་4གི་རིང་ལ་ཡང་ཅིག་དམིགས་བསལ་གྱི་འཆར་གཞི་དེ་ཚོ་ག་འདྲ་ག་འདྲ་ཅིག་ཡོད་ན། ང་ཚོ་འདི་ཐའེ་ཝན་ལ་བསྡད་བསྡད་དུས་གོ་མིན་ཏང་ཡིན་ར་དམངས་གཙོ་ཡར་ཐོན་སོང་ང་ཚོ་བོད་པ་ལ་གནོད་བྱེད་ཁེ་དུ་མི་འདུག་ད་ང་ཚོ་ཕར་གང་ཐུབ་ཐུབ་གཏོང་ཡ་ཁ་ཤས་ཞུ་བྱས་བསྡད་ཡོད་རེད། དེ་ཚིག་ལ་དེ་འདྲ་བྱས་བསྡད་པ་ཡིན་ཙང་། དེ་རེད། འོན་ཀྱང་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་དཔེར་ན་ང་ཚོ་གྲོས་ཚོགས་འཐུས་མི་ཐུག་དུས་གྲོས་ཚོགས་འཐུས་མི་ཚོས་བཤད་གི་འདུག་ད་ང་ཚོ་ག་རེ་བྱེད་དགོས་འདུག་ང་ཚོ་བྱེད་ཡ་ག་རེ་འདུག་ཟེར་དུས། ད་བྱེད་ཡ་དེ་ཚོ་ཞེ་པོ་ཅིག་འདི་འདི་འདི་ཟེར་ནས་ཞེ་དྲག་ག་རེ་རེད་ཟེར། ང་ཚོ་བོད་ཀྱི་གནས་སྟངས་ད་ལྟ་གི་གནས་སྟངས་འདི་ཐོག་ལ་ཞེ་དྲག་ཞེ་དྲག་བྱེད་ཡ་འདྲ་མེད་པ་འདྲ་བོ་དེ་འདྲ་འདྲ་བྱེད་ཡ་ཆགས་བསྡད་འདུག་དེ་བཞིན་སོ་སོ་གི་རྣམ་དཔྱོད་ཐོག་ནས་ད་ག་རེ་བྱེད་དགོས་ཐིག་བསམ་བསམ་འདྲ་བྱེད་མ་ཐུབ་པ་འདྲ་རེད་མ་གཏོགས། བྱེད་ཡ་ཡིན་ན་བྱེད་ཡ་གི་དེ་མཐུན་རྐྱེན་ཡོད་བསྡད་པ་འདྲ་བོ་ཆགས་བསྡད་འདུག་ད་གཞུང་གི་ཐོག་ནས་བལྟས་པ་ཡིན་ན། ཚའེ་ཡིན་ཝེན་གཞུང་དེ་སྔོན་མ་ལོ་4ཡིན་ན་འདྲ་ད་ལྟ་ལོ་4ཡིན་ན་འདྲ་ཁོ་རང་ལངས་ཕྱོགས་དེ་ག་རེ་རེད་ཟེར། རྒྱ་ནག་ལ་ཕོག་ཐུག་མ་འགྲོ་བ། ད་ལྟ་གནས་སྟངས་དེ་མུ་མཐུད་གནས་ཡ། རྒྱ་ནག་ལ་ཁ་གཏད་མ་བཅག་པ་དེ་ཟེར། དེ་ནས་རྒྱ་ནག་ལ་ཕོག་ཐུག་མ་འགྲོ་བ་དང་ཁ་གཏད་མ་བཅག་པ་ཟེར་དུས་དཔེར་ན་ན་ཅིག་སྐུ་མདུན་ཆིབས་བསྒྱུར་གནང་ཡ་དང་ཡིན་མིན་ན་བོད་ལ་རྒྱབ་སྐྱོར་བྱེད་ཡ་དེ་ཚོ་གཞུང་ངོས་ནས་རྒྱབ་སྐྱོར་བྱེད་ཡ་དེ་ཚོ་དེ་རྒྱ་ནག་ལ་ཕོག་ཐུག་འགྲོ་ཡ་དང་རྒྱ་ནག་ལ་ཁ་གཏད་བཅག་བསྡད་ཡ་དེ་གི་ནང་ལ་ངོས་འཛིན་བྱས་བསྡད་ཀྱི་འདུག་དེ་ནང་བཞིན་དེ་ནས་རྒྱ་ནག་གིས་དེ་བོད་ལ་དམག་རྒྱག་གི་ཡིན་ཟེར་དེ་མ་རེད་དེ། ཐའེ་ཝན་ལ་དམག་རྒྱག་གི་ཡིན་ཟེར་ཞེད་སྣང་བསྐུལ་བསྡད་ཡ་དེ། མི་མང་ཁ་ཤས་ཅིག་དེ་ད་སྤྱང་ཀི་སླེབས་སོང་སྤྱང་ཀི་སླེབས་སོང་ཟེར་ནས་མང་དྲགས་ནས་བྱེད་གི་མི་འདུག་དེ་འོན་ཀྱང་གཞུང་དེ་ཚོ་གིས་ག་དུས་ན་གཟབ་གཟབ་ཞིག་བྱས་བསྡད་ཀྱི་འདུག་དེ་ཚོ་གི་གནས་སྟངས་ཐོག་ནས་བལྟས་པ་ཡིན་ན་མ་འོངས་པ་མུ་མཐུད་དུ་ཅིག་གཞུང་ཕྱོགས་ནས་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་གནས་སྟངས་དེ་མུ་མཐུད་དུ་ད་ལྟ་ནང་བཞིན་བསྡད་བསྡད་ས་རེད། འོན་ཀྱང་དམངས་ཁྲོད་ནང་ལ་ལྷག་པར་དུ་ང་ཚོ་དེ་ནང་པ་དང་དེ་ཚོ་ཐོག་ལ་ཡར་རྒྱས་འགྲོ་ཡ་དང་། ཐའེ་ཝན་མི་མང་གི་བོད་ཀྱི་ཆོས་དང་རིག་གཞུང་དང་བོད་མི་རིགས་གནས་སྟངས་དེ་ཚོ་རྒྱུས་ལོན་གྱི་ལོན་ལ་བོད་པ་ལ་གདུང་སེམས་མཉམ་སྐྱེད་ཡིན་ན་འདྲ་བོད་པ་ལ་སྙིང་ཉེ་འགྲོ་བ་དང་དགའ་རུ་འགྲོ་ཡ་དེ་ཚོ་གི་གོ་སྐབས་དང་ལམ་ཁ་དེ་མང་པོ་ཞིག་འདུག་བྱེད་ས་དེ་ཚོ་མུ་མཐུད་དུ་ང་ཚོ་བྱེད་དགོས་ཡ་གནས་སྟངས་ཆགས་བསྡད་འདུག་ཟེར། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཡིན། སྐུ་ངོ་དོན་གཅོད་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་བཞིན་དུ་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་མུ་མཐུད་དུ་ཀུན་གླེང་གི་ལས་རིམ་ལ་གཟིགས་པར་ཞུ། ཐུགས་རྗེ་ཆེ།